བཀྲ་ཤིས་བདེ་ལེགས། ཕྱི་དྲོ་ཆ་ནས་བཀྲ་ཤིས་བདེ་ལེགས། ད་ལྟ་ང་བསྡད་ས་གི་ས་གནས་ཧྥ་རན་སི་ལ་ང་ཚོ་འདི་ཆུ་ཚོད་4་པ་དང་ཕྱེད་ཀ་ཙམ་རེད་ཤག་དེའི་ཆ་ནས་ད་བརྙན་ཐུང་དུ་གཟིགས་མཁན་གྱི་གཟིགས་མོ་བ་ཚང་མ་ལ་ཕྱི་དྲོ་ཆ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ད་ལྟ་བསྟན་པ་ཟེར་ནས་ལབ་ཀྱི་ཡོད། གང་ཡིན་ཟེར་ན་ད་ང་ཚོ་འདི་བརྙན་ཐུང་དུ་གཟིགས་མཁན་གྱི་མང་པོ་ཅིག་གིས་ཡང་ངོ་མི་ཤེས་པ་མང་པོ་ཅིག་གིས་གཟིགས་དུས་ཨ་ནི་དེའི་ཆ་ནས་ངའི་མིང་དེ་ནང་ཅིག་ཞུས་བཞག་པ་ཡིན། ད་བརྙན་ཐུང་བཟོ་དགོས་ཀྱི་རྒྱུ་མཚན་ག་རེ་གི་ཐོག་ལ་ཡིན་ལབ་ན། ད་ང་ཚོ་དེང་སང་ནད་ཡམས་སྡུག་ཅག་དེ་ཞེ་པོ་ཅིག་ཁྱབ་ཀྱི་འདུག་ཨ། འཛམ་བུ་གླིང་སྤྱི་ལ། ལྷག་པར་དུ་དེ་ནི་རྒྱ་གར་ནང་ལ་ང་ཚོ་ད་ཁྱབ་བརྡལ་ཤུགས་ཆེན་པོ་ཅིག་འགྲོ་བསྡད་པའི་དུས་སྐབས་ཡིན་པ་མ་ཟད་པའི། དེ་ནི་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཆུང་ཆུང་དཔེར་ན་བལ་ཡུལ་དེ་ཚོའི་ནང་ལ་ཡིན་ན་ཡང་ད་ནད་ཡམས་དེ་ཁྱབ་བརྡལ་ཆེན་པོ་འགྲོ་བཞིན་པའི་སྐབས་འདྲ་ཞིག་ཆགས་འདུག་ལབ་ཀྱི་འདུག་ཨ། དེ་ཙམ་དུ་མ་ཟད་པའི་ནི་ཉེས་པ་མེད་པའི་སེམས་ཅན་མང་པོ་ཅིག་གི་ཡ་ཚེ་སྲོག་དང་བཅས་པ། དེ་ནི་འཕྲོག་གཏོང་མཁན་གྱི་ནད་ཡམས་སྡུག་ཅན་དེ་གི་ད་ཁྱབ་ཆེན་པོ་ཅིག་སླེབས་ཡོང་དུས། ཨ་ནི་ང་ཚོ་གི་ད་ནད་ཡམས་དེ་གི་མནར་ནས་ན་བསྡད་མཁན་དེ་ཚོ་ཨ་ཅང་ཅང་ད་དེ་ཚོ་ལ་དཀའ་ངལ་དང་ཨ་ནི་སྡུག་བསྔལ་བསམ་གྱིས་མ་ཁྱབ་པ་ཅིག་ཡོད་པ་དེ་བཤད་མ་དགོས་པ་རེད། དེ་མིན་ན་ཡང་ད་ང་ཚོ་མ་ན་མཁན་གྱི་ཨ་ནི་ང་ཚོ་ཡིན་ན་ཡང་ཅིག་ལུས་པོ་དང་སེམས་གཉིས་ལ་ཡང་དཀའ་ངལ་ཅིག་རང་བཞིན་གྱིས་ཡོང་གི་ཡོད་པ་དེ་ད་ང་ཚོ་ཚང་མས་ཀྱི་གསལ་གསལ་ལྷང་ལྷང་ཧ་གོ་བསྡད་པ་ཅིག་དེ་འདྲ་ཆགས་ཀྱི་འདུག་ད་དེ་འདྲ་ཡིན་དུས་ད་ངའི་བརྙན་ཐུང་དེ་གི་ནང་དོན་བརྗོད་བྱ་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཚོ་ནད་ཡམས་དེ་གི་སྐོར་ལ་དམིགས་བསལ་ང་ལ་སྐད་ཆ་ཞུ་ཡ་མེད། གང་ཡིན་ཟེར་ན། དེ་ད་སྨན་པ་དང་ནད་ཡམས་ཀྱི་ངོ་བོ་ག་རེ་ཡིན་པ་དང་། ད་ག་འདྲ་སེ་མར་ཅིག་ཉུང་རུ་གཏོང་དགོས་མིན་དེ་ཚོ་སྨན་པ་གི་ཕྱག་ལས་རེད། ད་ངས་འདིའི་ནང་ལ་བརྙན་ཐུང་དེ་གཙོ་བོ་ག་རེ་ཡིན་ཟེར་ན། ང་ཚོ་གི་ད་ལུས་པོ་དང་སེམས་གཉིས་ཡོད་རེད། ལུས་པོ་ལ་ང་ཚོ་དཔེ་ཆ་བཞག་ན་ལུས་པོ་ན་བ་དང་དེ་འདྲ་བྱས་ན་ཨ་ནི་ང་ཚོ་སྨན་ཁང་ལ་འགྲོ་ནས་སྨན་པ་ལ་བསྟེན་དགོས་རེད། སྨན་པ་ལ་བསྟེན་ནས་ཨ་ནི་སྨན་པ་གི་ལམ་སྟོན་གནང་བ་གཞིར་བཟུང་གི་ཐོག་ནས་དེ་ནི་ང་ཚོ་ག་རེ་ཟེར་དགོས་རེད། སྨན་ཟ་ནས་ལུས་པོ་དེ་ཡར་གསོ་དགོས་ཀྱི་རེད། དཔེ་དེ་ནང་བཞིན་གྱི་ད་སེམས་ན་ན་ག་འདྲ་བྱེད་དགོས་རེད་ན། ང་ཚོ་གི་ནང་ཆོས་ཀྱི་ནང་ལ་ཡང་སེམས་ན་དུས་བཅོས་བྱེད་ཀྱི་ཐབས་ལམ་དང་ནི་གདམས་ངག་མང་པོ་ཅིག་ཡོད་པ་དེ་ཚོ་ང་ཚོ་གི་ཡར་དྲན་གསོ་བྱས་ནས་དེ་ནི་སེམས་དེ་ཡར་བཅོས་དགོས་ཀྱི་ཡོད་པ་དེ་ད་གསལ་པོ་འདྲ་ཅིག་རེད། དེ་མ་གཏོགས་སེམས་ན་ན་ཨ་ནི་སྨན་ཁང་ལ་འགྲོ་ནས་ད་ལོག་པར་བྱ་མེད་པ་དེ་ང་ཚོ་ཚང་མས་ཧ་གོ་དགོས་ཀྱི་རེད། དེ་འདི་དུས་ད་ངས་འདི་ན་བཤད་ཡ་དེ་ག་རེ་ཟེར་ན། ང་ཚོ་གི་སེམས་དེ་ང་ཚོ་མི་མང་པོ་ཅིག་ལ་སེམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་བསྡད་དུས། ད་དེ་ཡ་དེ་ཅིག་སེམས་ཀྱི་ནུས་པ་ཡར་སྤར་ཡ་དང་སེམས་ཀྱི་ཆུ་ཚོད་ཁ་ཤས་སེམས་དེ་ཡར་གསོ་ཡ་བཅོས་ཡ་གི་ཐབས་ལམ་འདྲ་བོ་དེ་ག་རེ་ག་རེ་ཡོད་རེད། ནང་ཆོས་ནང་ལ་ག་འདྲ་བྱས་ན་དགའ་གི་རེད་ཟེར་ནས། ད་གཞི་གཙོ་བོ་དེ་དེ་ཡིན་ར། ད་དེ་ཡིན་ན་ཡང་ད་ང་ཚོ་གི་2020་ཐམ་པ་གི་ལོ་འདིའི་ནང་ལ་2020་ཐམ་པ་ཧྲིལ་པོ་དང་ཨ་ནི་2021་གི་ད་ལྟ་སྤྱི་ཟླ་5་པའི་ནང་བར་དུ་ང་ཚོ་གི་ཧ་གོ་ཡ་ཅིག་ག་རེ་གོ་བ་རེད་ཟེར་ན། ད་བསྙེན་པ་འདྲ་ཅིག་བསགས། ཨ་ནི་ང་ཚོ་གི་ཏོག་ཙམ་ཅིག་གི་བླ་མ་གི་རྩ་ནས་དབང་འདྲ་བོ་ཅིག་ཞུས། བྱིན་རླབས་འདྲ་བོ་ཅིག་ཞུས་ནས་ནད་ཡམས་དེ་སེལ་ཐུབ་ཀྱི་མེད་པ་དེ་ད་ང་ཚོ་ཚང་མས་གསལ་གསལ་ལྷིང་ལྷིང་བྱས་ནས་ཧ་གོ་ཚར་བ་དང་ཨ་ནི་ང་ཚོ་གོ་བསྡད་པ་གི་གནས་སྟངས་ཅིག་རེད། དེ་ཡིན་དུས་ད་ནང་ཆོས་ཀྱི་ནང་ལ་ག་རེ་ཡོད་རེད། ད་སེམས་ཡ་ཏོག་ཙམ་ཅིག་བཅོས་བྱེད་ཟེར་ན་ད་ཐབས་ལམ་མང་པོ་ཞེ་པོ་ཅིག་ཡོད་རེད་སྤྱིར་བཏང་གི། ད་ང་ཚོ་གཟུགས་པོ་གི་ཆ་ཤས་ཀྱི་སྒང་ལ་སྦྱར་ནས་བཤད་པ་ཡིན་ན། ད་མིག་ན་ན་མིག་གཤག་བཅོས་བཏང་ཡ། མིག་གི་སྨན་ཟ་ཡ། མིག་གི་སྨན་པ་ལ་བསྟེན་ཡ། སྙིང་ན་ན་སྙིང་གི་སྨན་པ་ལ་བསྟེན་ཡ། སྙིང་གི་སྨན་ཟ་ཡ། ད་དེ་འདྲའི་ཐབས་ལམ་མང་པོ་ཅིག་གཟུགས་པོ་གི་སྒང་ལ་འདུག་ག་དེ་ང་ཚོ་ཚང་མས་ཧ་གོ་བ་རེད། དཔེ་དེ་ནང་བཞིན་གྱི་ཨ་ནི་སེམས་ལ་ཡང་དབྱེ་བ་མང་པོ་ཅིག་ཕྱེ་ཡོང་དུས། ད་ཉོན་མོངས་པ་རྩ་ཉོན་དྲུག་ཉེ་ཉོན་21། དེ་ནི་སེམས་བྱུང་ཡིན་ན་སེམས་བྱུང་51། དེ་ནི་གཙོ་སེམས་བརྒྱད། དེ་འདྲ་བྱས་ནས་ད་ནང་ཆོས་ཀྱི་ནང་ལ་དེ་ཚོ་ཞེ་པོ་ཅིག་གི་ཞིབ་ཕྲ་ཞིབ་ཚགས་པོ་དེ་འདྲ་ཅིག་ཡོད་པ་དེ། ད་ང་ཚོ་གི་མཐོང་བསྡད་པ་ཅིག་རེད། དེ་ནི་ཕར་རྒྱ་ཆེར་བཤད་པ་ན་ཉོན་མོངས་པ་84000་ཙམ་བྱས་ནས། ཨ་ནི་གང་ཟག་རེ་རེ་གི་ཡ་ཆུ་ཚོད་24་ནང་ལ་ང་ཚོ་གི་གཟུགས་པོ་ང་ཚོ་གི་སེམས་པའི་ནང་ལ་ཡ་དེ་ནི་དེ་འདྲའི་གི་རྟོག་ཚོགས་མང་པོ་ཅིག་འཇུག་གི་ཡོད་པ་དེ་ད་གསུངས་ཡོད་རེད་བ། དེ་ཡིན་དུས་ད་དེ་འདྲའི་མང་པོ་ཅིག་སེམས་ཀྱི་ནང་ལ་ཡོད་པ་ཡོད་དུས། ཨ་ནི་དེ་ཚོ་ཡང་བཅོས་བྱེད་ཀྱི་ཐབས་ལམ་དེ་ཡང་དེ་ནང་བཞིན་གྱི་ད་མང་པོ་ཞེ་ཅིག་ཡོང་གི་ཡོད་པ་དེ་གསལ་པོ་རེད། དེ་ཡིན་དུས་ད་ངས་རྡོག་རྡོག་ག་རེ་ཞུ་དགོས་འདུག་དྲན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་བཅོས་བྱེད་ཀྱི་ཐབས་ལམ་མང་པོ་ཅིག་ཡོད། ད་དཔེར་ན་ཚད་མེད་བཞི་ལབ་ཡང་འགྲོ། དགེ་བ་བརྒྱ་གཅིག་ལབ་ཡང་འགྲོ། ཕ་རོལ་ཕྱིན་པ་10་ལབ་ཡང་འགྲོ། ད་དེ་འདྲའི་གི་མང་པོ་ལམ་ལྔ་ཟབ་ཅིག་གི་རྣམ་གཞག་ད་མང་པོ་ཞེ་ཅིག་ཡོང་བསྡད་པའི་ནང་ནས་དེ་རིང་ངས་འདི་ན་བཤད་ཡ་དེ་ག་རེ་ཟེར་ན་ཕར་ཕྱིན་10་གི་སྤྱིར་བཏང་ཕར་ཕྱིན་10་གྱི་དེའི་ནང་ནས་ང་ཚོ་གི་ཡ་གཅིག་ཁ་ཚ་དགོས་གཏུགས་ཀྱི་ལབ་དགོས་ར། སེམས་ཀྱི་ཡ་གནོད་པ་བར་ཆད་དང་ལྷག་པར་དུ་དེ་ནས་ཡིན་ན་ཉི་མ་རེ་རེ་གི་ནི་མི་གི་མི་ཚེ་ནང་ལ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མི་གི་མི་ཚེ་ནང་ལ་ཡ་དགོས་ཡ་གཅིག་ཡིན་པ་དེ་རེད་བ། ཨོ། དེའི་ཐོག་ནས་ངས་འགྲེལ་བཤད་ཅིག་བྱ་དགོས་དྲན་སོང་ད། ནང་ཆོས་ཀྱི་ནི་གང་ལྟར་གཞུང་ལུགས་ཀྱི་ད་ང་ཚོ་གི་རྒྱུན་ལྡན་གྱི་ནི་སྐད་ཆ་བཤད་ན་ད་ང་ཚོ་གི་དཔེ་ཆ་ཡོད་ར། དཔེ་ཆ་འདྲ་མི་འདྲ་ནང་ན་གསུང་སྟངས་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། མང་པོ་ལབ་ན་ད་ཕར་ཕྱིན་10་འདྲ་ཡང་གསུང་ཡ་འདྲ་བོ་དང་། ཕ་རོལ་ཕྱིན་པ་དྲུག་གསུང་ཡ་འདྲ་བོ་དང་སྣ་ཁ་མི་འདྲ་དེ་འདྲ་ཡོང་གི་ཡོད་རེད། དེ་ནི་ཕར་ཕྱིན་དེ་ཚོ་གི་རྣམ་གྲངས་དེ་ཡང་ཅིག་སྔོན་ལ་ག་རེ་གསུང་གི་ཡོད་པ་རྗེས་ལ་ག་རེ་གསུང་གི་ཡོད་པ་དེ་ཚོ་ཡང་འདྲ་གི་ཡོད་མ་རེད། ད་ཡིན་ན་ཡང་རྩ་བའི་གི་ཕར་ཕྱིན་དྲུག་གསུངས་ན་འདྲ་ཕར་ཕྱིན་10་གསུངས་ན་འདྲ་རྩ་བའི་གི་དོན་དག་རྡོག་རྡོག་འདྲ་མོ་དེ་གཅིག་པ་ཆགས་ཀྱི་རེད། གང་ཡིན་ཟེར་ན་ཕར་ཕྱིན་དྲུག་གསུངས་ཡོང་དུས་ཕར་ཕྱིན་10་དེ་དེའི་ནང་ལ་ཡང་དྲུག་གི་ནང་ལ་ཡང་བདུན་ནས་གསུངས་ཡོང་གི་རེད། དེ་འདྲ་རེད། ད་ཕར་ཕྱིན་10་དེ་ད་མི་ཁ་ཤས་ཀྱིས་འདི་བསམ་གི་ར། ཡང་ང་དེ་ནམ་རྒྱུན་ནང་ཆོས་ལ་ཞེ་དྲག་སྦྱངས་མེད། ཨ་ནི་ནང་ཆོས་དེ་ངས་ཞེ་དྲག་ཅིག་ཧ་གོ་མེད། དེ་ཡིན་དུས་ད་ང་དེ་ག་ལབ་དགོས་རེད། ཧ་གོ་གི་མ་རེད་བསམ་ན་དེ་འདྲའི་བསམ་དགོས་མ་རེད་དྲན་དགོས་རེད། གང་ཡིན་ཟེར་ན་ཕར་ཕྱིན་10་དེ་ད་ང་ཚོ་གི་བསམ་བློ་བཏང་དུས་ཨ་ནི་སེམས་དེ་ཡར་གསོ་བྱེད་ཀྱི་སྨན་ལྟ་བུ་ཅིག་ལ་བསམ་བློ་བཏང་དགོས་རེད་ར། ཨ་ནི་དེ་བསམ་བློ་བཏང་དགོས། དེ་ཡང་ཨ་ནི་ངས་འོག་ནས་འགྲེལ་བཤད་རྒྱག་གི་ཡིན་ཏེ། ཉི་མ་རེ་རེ་གི་སོ་སོ་གི་མི་ཚེ་གི་འཚོ་བ་ནང་ལ་དགོས་ཡ་ཅིག་ཡིན་དུས། དེ་ཡིན་གཅིག་མིན་གཅིག་ནང་ཆོས་སྦྱངས་དད་པ་འདྲ་བྱས་ཅིག་ཞེ་པོ་ཅིག་གི་གཏིང་ཟབ་པོ་དེ་འདྲ་སྦྱངས་དེ་དགོས་ཀྱི་ཡོད་མ་རེད་ཞུ་ཡ་ཡིན། ད་འདི་འདྲ་རེད། ད་ཕར་ཕྱིན་10་དེ་ག་རེ་ཟེར་ན། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དང་། བསམ་གཏན་སྟོབས་དང་སྙིང་རྗེ་སྨོན་ལམ་དང་། ཐབས་དང་ཤེས་རབ་བླ་མེད་ཕྱིན་པ་10་ཟེར་ནས་དེ་10་དེ་དེ་གསུང་དགོས་རེད། ད་སྦྱིན་པའི་བླ་མེད་ཨ་ནི་དེ་ནས་མར་ཚུལ་ཁྲིམས་ནས་བཟོད་པ་ནས་དེ་ནས་བརྩོན་འགྲུས་ནས་མར་རིམ་པ་བྱས་ནས་གསུང་དགོས་རེད། དེ་ཡིན་དུས་ད་ཕར་ཕྱིན་10་ཡི་ནང་ནས་ཨ་ནི་ང་ཚོ་ལ་ད་སྤྱིར་བཏང་ཕར་ཕྱིན་10་ཚང་མ་ཐམས་ཅད་པོ་མི་གི་མི་ཚེ་ནང་ལ་སྤེལ་དགོས། ཕར་ཕྱིན་10་གི་ཉམས་ལེན་འདྲ་པོ་དེ། ད་ཉམས་ལེན་ཟེར་ན་ཨ་འདྲ་རེད། ད་ང་ཚོ་ཕར་ཕྱིན་10་དེ་གང་ཡིན་པ་དེ་སོ་སོས་ཧ་གོ་ནས་དེ་སོ་སོ་གི་སེམས་ལ་ཚུར་སྦྱར་ནས་དེ་ཚོ་ལག་ལེན་བསྟར་བ་ཡིན་ན་ཉམས་ལེན་ཟེར་ན་དེ་རེད་མ་གཏོགས་ཉམས་ལེན་ལབ་དུས་ཡང་ཅིག་མཐོན་པོ་ཅིག་དང་ཅིག་ཡ་ཅིག་དེ་འདྲ་ཟེར་དགོས་མ་རེད། སོ་སོ་དང་ཐག་ཉེ་བ་ཅིག་བྱས་ནས་བསམ་བློ་བཏང་པ་ཡིན་ན་དེ་དཔེ་ལས་སླ་པོ་འདྲ་ཅིག་རེད། ད་ཕར་ཕྱིན་10་གི་ཉམས་ལེན་ཆ་ཚང་བྱེད་བསྡད་མཁན་གྱི་གང་ཟག་ཅིག་ཡིན་ན། དེ་མི་སྤུས་དག་པོ་ཞེ་པོ་ཅིག་ཡོང་གི་རེད། ཁོ་མི་སྤུས་དག་པོ་བཟོ་བྱེད་རེད་བ། སེམས་པ་ཡང་སེམས་ལ་སྡུག་ཅག་ཡོང་པ་དེ་ཚོ་གཙང་མ་བཟོ། ཨ་ནི་མི་ཡང་ཡག་པོ་ཅིག་ཡོང་ཆེད་ཀྱི་ཐབས་ལམ་དེ་ཕར་ཕྱིན་10་གི་ཉམས་ལེན་ཡག་པོ་ཅིག་ཡོད་པ་ཡིན་ན་མི་དེ་ཡག་པོ་ཅིག་ཡིན་པ་དེ་ད་གཏན་དུ་འཁེལ་ཚར་བ་རེད། དེ་འདྲ་རེད། ད་ངས་འདི་ནས་ག་རེ་ཞུ་དགོས་དྲན་ན་ཕར་ཕྱིན་10་གི་ནང་ནས་དེ་ནི་ད་བཟོད་པ་ཟེར་རྒྱུ་རེད། བཟོད་པའི་ཕར་ཕྱིན། བཟོད་པ་ཟེར་མཁན་དེ་ག་རེ་ཟེར་ན་ད་ང་ཚོ་མི་གཅིག་ཡིན་ཚར་དུས། སྤྱི་ཚོགས་དང་གྲོགས་པོ་དང་ནང་མི་དང་མི་དང་མི་ལ་བརྟེན་ནས་བསྡད་དགོས་རེད། ཉི་མ་རེ་རེ་གི་འཚོ་བ་དེ་ཨ་ནི་ང་ཚོ་མི་དང་མི་ལ་བརྟེན་ནས་འཚོ་བ་སྐྱེལ་དགོས་རེད་མ་གཏོགས་ཅིག་གིས་སོ་སོ་རྦད་དེ་གཅིག་པུ་བྱས་ནས་ཨ་ནི་ད་ཕལ་ཆེར་ང་ཚོ་གི་གནས་མི་ཐུབ་པའི་བཟོ་འདྲ་ཅིག་ཆགས་པ་རེད། གང་ཡིན་ཟེར་ན་གཞན་དག་ལ་བརྟེན་དགོས་ར། དཔེར་ན་གཅིག་གི་འཇིག་རྟེན་གྱི་རྣམ་པ་དེ་ད་ང་ཚོ་ཤུགས་ཆེན་པོ་རེད་བ། དེ་འདྲ་དུས་བརྟེན་དགོས་པ། ད་བཟོད་པ་ཟེར་དུས་ད་འཛམ་བུ་གླིང་གི་མི་ཚང་མ་དཔེར་ན་ནང་མི་འདྲ་བྱས་ན་ནང་མི་དེ་ཚོ་མི་གཅིག་མ་ཡིན་དུས་བསམ་བློ་ཁ་ཁ་ཡོང་དགོས་རེད། མི་ཚང་མ་ལ་བསམ་བློ་ཁ་ཁ་ཡོང་དུས་ང་ཚོ་ག་རེ་བྱེད་དགོས་རེད་ན་གཞན་དག་གི་བསམ་བློ་དེ་ལ་བསམ་ཚུལ་དེ་ལ་ཨ་ནི་ང་ཚོ་གི་གུས་ཞབས་བྱེད་དགོས་རེད། གུས་བརྩི་མཐོང་བྱེད། དེ་བཟོད་པ་ཟེར་དགོས་རེད། ཕར་ཕྱོགས་དེ་དང་སོ་སོ་གཉིས་པོ་དེ་མི་གཅིག་མ་ཡིན་དུས་བསམ་ཚུལ་ཁ་ཁ་ཡོང་ཆོག་གི་རེད། འདོད་པ་ཁ་ཁ་ཡོང་ཆོག་གི་རེད། ཨ་ནི་སྐད་ཆ་ཁ་ཁ་བཤད་ཆོག་གི་རེད། དེ་ནི་ད་ང་ཚོ་གི་དེ་ཡོང་ཆོག་གི་རེད། དེ་ཡིན་དུས་དེ་ལ་ཡང་ཡིན་གཅིག་མིན་གཅིག་གིས་ཨ་ནི་བཟོད་པ་དང་བརྩི་མཐོང་དང་གུས་ཞབས་བྱེད་ཐུབ་པ་ཡིན་ན། ད་ནང་མི་གཅིག་ཡིན་ན་ཞེ་པོ་ཅིག་གིས་དེ་ནི་ འཆམ་པོ་བྱས་ནས་བསྡད་ཐུབ་ཡ་ར། ཨ་ནི་ཡག་ག་ཡོང་གི་རེད། དེ་མ་གཏོགས་སོ་སོ་གི་བསམ་ཚུལ་དང་དེ་ཚོ་མི་མཐུན་པ་སྐད་ཆ་བཤད་ཡོང་ན་དེ་ཏོག་ཙམ་ཅིག་གི་འགྲིག་གི་མེད་པ་དང་དེ་ལ་ཡ་ཅིག་དགག་པ་རྒྱག་ཡ་དང་དེ་ཅིག་སོ་སོ་གི་དང་དུ་འགྲོ་ལེན་མ་ཐུབ་པ་ཡིན་ན་དེ་ནི་རྙོག་དྲ་འགོ་བཙུགས་པ་རེད། དེ་འདི་དུས་ཉི་མ་རེ་རེ་གི་ང་ཚོ་གི་མི་ཚེ་ནང་ལ་བཟོད་པ་ཟེར་དེ་ཞེ་པོ་ཅིག་གི་གལ་ཆེན་པོ། བཟོད་པ་མཉམ་དུ་དེ་ནི་ང་ཚོ་གི་དེང་སང་གི་སྐད་འདྲ་ད་ཅིག་རྒྱུན་ལྡན་གྱི་སྤྱི་ཚོགས་ནང་སྐད་ཆ་ནི་བསམ་ཤེས་ཟེར་གི་འདུག་བསམ་ཤེས་བྱེད་དགོས་པ་ཕ་གི་དེ་ལ། ད་ཆུང་ས་ནས་ནང་མི་ནས་བྱས་ནས་ནང་མི་ནས་འགོ་བཙུགས་ནས་ནི་སོ་སོ་གནས་ས་གི་སྤྱི་ཚོགས། དེ་ནས་རྒྱ་ཆེ་ས་ནས་སོ་སོ་གི་རྒྱལ་ཁབ། དེ་ནས་འཛམ་བུ་གླིང་སྤྱི་ལ་ཡང་ཆ་བཞག་པ་ཡིན་ན་ཨ་ནི་བཟོད་པ་ཟེར་མཁན་དེ་ད་རྦད་དེ་ཁོ་རང་མེད་དུ་མི་རུང་བ་ཅིག་རེད་བ། ཆགས་ཡོད་རེད། ད་ད་ལྟ་ང་ཚོ་ལ་ག་རེ་ཡོང་གི་རེད་ཟེར་ན་ནད་ཡམས་འདི་འདྲ་ཤུགས་ཆེན་པོ་ཞིག་འཕྲད་ཡོང་དུས། དཀའ་ངལ་འཕྲད་ཡོང་དུས་ད་ང་ཚོ་ངེས་པར་དུ་ཨ་ནི་བཟོད་པ་བྱེད་དགོས་པ་རེད། བཟོད་པ་ག་རེ་ཟེར་ན་ང་ཚོ་གི་ད་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོང་དུས་ཨོ་ད་ག་རེ་ཡིན་ན་ཟེར་ནས་སེམས་ཀྱི་དེའི་དཀའ་ངལ་དེ་ཡ་དང་དུ་འདྲ་བོ་ལེན་མ་ཐུབ་པ་ཡིན་ན་སེམས་ཀྱི་དེ་ཕར་རི་ཇེཀ་འདྲ་བོ་བྱས་ནས་ཕར་ཅིག་ཕྱིར་ལོག་བྱེད་ཡ་འདྲ་བོ་ཅིག་ང་ལ་དེ་མ་ཡོང་བ་ཤོག་ད་ཅིག་ཅིག་བསམ་ནས་ཨ་ནི་ཕར་ཕྱིར་ལོག་བྱེད་ཡ་གི་བསམ་བློ་གཅིག་པུ་བཏང་བསྡད་པ་མ་གཏོགས་སོ་སོ་གི་དེ་དཀའ་ངལ་དེ་ཡ་སེམས་ལ་ཨོ་ཡིན་ད་ཡིན་བསམ་ནས་ཚུར་སེམས་ལ་ཡ་ལེན་མ་ཐུབ་དུས་ཨ་ནི་དཀའ་ངལ་མང་བ་ཡོང་གི་ཡོད་རེད། ཨ་ནི་དཔེར་ན་གཞན་དག་ལ་སྡུག་བསྔལ་ད་ཅིག་བརྒྱ་ཆ་10་ཡོད་ན་སོ་སོ་ལ་བརྒྱ་ཆ་20་འདྲ་ཅིག་ད་ཌབ་བལ་འདྲ་ཅིག་མ་མཐའ་ལེན་ཡོང་གི་རེད་དེ་དཀའ་ངལ་དེ། དེ་འདྲ་ཡིན་དུས་ཨ་ནི་བཟོད་པ་ཟེར་མཁན་དེ་ཕ་རོལ་ཕྱིན་པ་སྤྱིའི་ནང་གི་བཟོད་པ་ཟེར་མཁན་དེ་དེ་ནི་ཞེ་པོ་ཅིག་གི་ཨ་ནི་ང་ཚོ་གི་སྤྱི་ཚོགས་དང་ནང་མི་དང་འཛམ་བུ་གླིང་སྤྱི་དང་རྒྱལ་ཁབ་དང་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་དེ་ནད་ཡམས་ལ་ཡིན་ན་ཡང་ང་ཚོ་གི་ནད་ཡམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་མནར་ཡོང་དུས་དེ་ལ་ངེས་པར་དུ་ང་ཚོ་གི་ནི་བཟོད་པ་གི་ཉམས་ལེན་དེ་ཡང་དྲན་གསོ་བྱས་ནས་དེ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་སེམས་ལ། དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ནི་ཕར་ཕྱིན་སྤྱིའི་ནང་གི་ཨ་ནི་བསམ་གཏན་ཟེར་མཁན་ཅིག་ཡོད་རེད། བསམ་གཏན་རོ། ད་དེ་བསམ་གཏན་ཟེར་མཁན་དེ་འདི་རེད། ད་ང་ཚོ་ཚང་མ་ལ་ཉམས་མྱོང་ཡོད་ར། ད་དེ་ནད་ཡམས་དེ་གི་ད་ནད་ཡམས་དེ་གི་ཁྱབ་བརྡལ་འདི་ཤུགས་ཆེན་པོ་ཅིག་འགྲོ་བ་མ་ཚད་མི་མང་པོ་ཅིག་མི་ས་ཡ་མང་པོ་ས་ཡ་200 300་ཨ་ནི་ནད་དེ་གི་མནར། ནད་དེ་གི་མནར་བ་མ་ཚད་མི་མང་པོ་ཉི་མ་རེ་རེ་བཞིན་དུ་མི་མང་པོ་ཨ་འདྲ་ཅིག་གྲོངས། དེ་ཚོ་ང་ཚོའི་མིའི་ངག་དང་སྤྱི་ཚོགས་དྲ་རྒྱ་བརྒྱུད་ལམ་ནས་ཡང་མཐོང་དུས། ཨ་ནི་ང་ཚོ་ལ་སེམས་དེ་ཡག་ཅིག་བདག་པོ་རྒྱག་ཡ་མེད་རྒྱུ་འདྲ་ཅིག་ལུག་འགྲོ་ཡ་ཅིག་ཡོང་གི་འདུག་ཨ། དེ་ཉམས་མྱོང་ང་ཚོ་ཚང་མ་ལ་ཡོང་གི་ཡོད་ཅིག་དྲན་གི་འདུག་ད་ཅིག་ཡ་མེད་འདྲ་བོ་བྱེད་བསྡད་མཁན་གྱི་མི་ཁ་ཤས་རེད་མ་གཏོགས་ཅིག་གི་འཛམ་གླིང་གི་གསར་འགྱུར་དང་དེ་འདྲའི་སྤྱི་ཚོགས་དྲ་ལམ་ལ་ཡང་དོ་སྣང་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན། དེ་ཕལ་ཆེར་ཡོང་གི་ཡོད་རེད། སེམས་དེ་ཡང་རུག་རུག་བྱེད་ཡ་མེད་པ་ཅིག་ཅིག་མང་པོ་འདྲ་བོ་ཅིག་ལུས་དེ་ཅིག་ལས་ཀ་བྱེད་ན་བྱེད་སྙིང་མི་བྲོ། ཨ་ནི་ག་ཅིག་མ་ཅིག་ནུས་པ་འདྲ་བོ་ཉམས་དེ་ཆོག་ཞིག་དེ་ཡིན་དུས། ངེས་པར་དུ་དེ་ནི་ང་ཚོ་གི་བསམ་གཏན་ཟེར་མཁན་དེ་ཉམས་ལེན་བྱེད་དགོས་གལ་ཆེན་པོ་ཆགས་ཡོད་རེད། ནད་ཡམས་གཅིག་པུ་གི་སྐད་ཆ་མ་རེད། ད་སྤྱིར་བཏང་གི་སོ་སོ་གི་མི་ཚེ་གི་ནང་ལ་བསམ་གཏན་གྱི་ཉམས་ལེན་དེ་གལ་ཆེན་པོ་ཆགས་ཡོད་རེད། ད་རྒྱ་ཆེན་པོ་བྱས་ནས་བཤད་ན་བསམ་གཏན་ཟེར་མཁན་དེ་རྒྱ་ཆེན་པོ་རེད་དེ། ཨ་ནི་ཆུང་ཆུང་བྱས་ནས་བཤད་པ་ཡིན་ན་སེམས་དེ་ཏོག་ཙམ་ཡར་རུག་རུག་བྱས་ནས་བརྟན་པོ་ཆགས་ཡ་གི་ད། ཚུར་རུག་རུག་ཆགས་བྱེད་ཀྱི་ནི་ཐབས་ལམ་འདྲ་ཆགས་པ་རེད། ད་དཔེར་ན་ང་ཚོ་གི་དཔེར་ཆ་བཞག་པ་ཡིན་ན། ད་རི་ཝར་ཟེར་བ་ར་ང་ཚོ་གི་རི་ཆུ། རི་ཆུ་དེ་ལ་ནི་ནུས་པ་མི་འདུག་བ། ཁོ་ཆུང་ཆུང་རེད། ཨ་ནི་ལུང་པ་རེ་རེ་ནང་མར་བཞག་བསྡད་དུས་ཁོ་ལ་ནུས་པ་ཞེ་དྲག་ཡོང་གི་ཡོད་མ་རེད། དེ་ནི་ཆུ་དེ་རི་ཆུ་དེ་ནི་ཆུ་འགོ་ཡོང་ས་གཅིག་བྱས་ནི་ལུང་པ་ཆུང་ཆུང་མང་པོ་ནང་ལ་ཡང་བཀྲམ་བྱས་དུས་ཁོ་ལ་ནུས་པ་ཡོང་གི་མ་ད། མ་གི་སྣེ་མོ་ནས་མར་གཅིག་འཛོམས་ནས་ནི་རྒྱ་མཚོ་ཚོ་ཆགས་ཡོང་དུས། ད་མཚོ་འདྲ་བོ་དེ་འདྲ་ཆུང་ཆུང་ཆགས་ཡོང་དུས། ད་ཁོ་ལ་ནུས་པ་ཡོང་གི་ཡོད་རེད། ཁོ་གི་མིས་སེལ་ཐུབ་ཀྱི་ཡོད་རེད། དེ་ཆུ་མཚོ་དེ་ཚོ་གི་ཨ་ནི་དེ་ལ་ནུས་པ་ཤུགས་ཆེ་ཡོང་གི་ཡོད་ར། རྒྱ་མཚོ་དེ་ལ། རི་བོ་ལ་ནུས་པ་ཡོང་གི་མ། དེ་ནང་བཞིན་དུ་ང་ཚོ་གི་སེམས་དེ་ཨ་ནི་ཅིག་རྐྱེན་དང་རྒྱུ་རྐྱེན་ཅིག་ལ་བརྟེན་ནས་མར་ནུས་པ་འདྲ་བོ་ཉམས་ནས་ད་རི་བོ་ནང་བཞིན་ཆགས་ཡོང་དུས་ཨ་ནི་སེམས་ལ་ནུས་པ་ཡོང་གི་མ་རེད། ད་སེམས་ཚང་མ་ཐམས་ཅད་པོ་ཚུར་གཅིག་ཏུ་རུག་རུག་འདྲ་བོ་བྱས་ནས་དམིགས་ས་གཅིག་ལ་ཡར་གཏད་ཡོང་དུས། དེ་ནི་རྒྱ་མཚོ་ནང་བཞིན་དུ་སེམས་ལ་ཡང་ནུས་པ་ཡོང་གི་རེད། སེམས་ལ་ནུས་པ་ཇི་ཙམ་ཡོད་པ་ཡིན་ན་ཨ་ནི་ང་ཚོ་གི་ལས་ཀ་ཡིན་ན་བྱེད་ཐུབ་ཀྱི་རེད། དེ་ནི་ཅིག་ག་རེ་གི་ཐོག་ལ་ཡིན་ན་ཅིག་སེམས་དེ་ནུས་པ་ཆེན་པོ་ཅིག་འདི་བསྡད་པ་ན་ཡིན། ཡག་ག་ཡོང་གི་རེད། ད་རྡོག་རྡོག་བྱས་ན་དེ་འདྲ་རེད། ད་ང་ཚོའི་སེམས་དེ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ན་སེམས་ཀྱི་ནུས་པ་དང་མ་མཉམ་འབོར་འདྲ་བོ་ལུས། ཨ་ནི་དེ་ཡང་བདག་པོ་ལམ་སང་རྒྱག་མ་ཐུབ་པ་བྱེད་དགོས་དུས་བསམ་གཏན་གྱི་ཉམས་ལེན་ཟེར་མཁན་ནི་ངེས་པར་དུ་བྱེད་དགོས་རེད། ད་ཐབས་ལམ་ཡག་ཤོས་དེ་ཚོ་ག་རེ་ཟེར་ན། དམིགས་པ་གཅིག་བཞག་ནས་རོ། ད་ཡི་གེ་འདྲ་བོ་བཞག་ན་འགྲིག་གི་རེད། ཨ་ནི་སངས་རྒྱས་ཀྱི་སྐུ་བཞག་ན་འགྲིག་གི་རེད། དེ་མིན་མཁན་གྱི་ད་སོ་སོ་གི་ཅིག་མི་འདུག་ས་གི་སོ་སོ་དགའ་འདུག་ས་ག་རེ་ཡིན་པ་ན་དེ་འདྲའི་ཅིག་བཞག་ནས་དེའི་ཐོག་ལ་རང་བསམ་བློ་བཏང་ནས་སྐར་མ་1་བསྡད་ཐུབ་ཀྱི་འདུག་སྐར་མ་2་བསྡད་ཐུབ་ཀྱི་འདུག་སྐར་མ་3་བསྡད་ཐུབ་ཀྱི་འདུག་དེ་འདྲ་བྱས་ནས་ག་ལེ་ག་ལེ་ཉི་མ་རེ་བཞིན་དུ་ཨ་ནི་སོ་སོ་གི་ཡ་སེམས་དེ་ཡ་ཚ་བརྟན་པོ་བཟོ་ཡ་གི་ཐབས་ལམ་བཏང་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་སེམས་དེ་ཚུར་ཕྱོགས་གཅིག་ཏུ་འདུས་ནས་ཨ་ནི་སེམས་ལ་ཡང་ནུས་པ་ཡོང་བ་ལ་ཞེ་པོ་ཅིག་གི་དེ་ནི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། བསམ་གཏན་ཟེར་མཁན་དེ། ཕར་ཕྱིན་སྤྱིའི་ནང་བསམ་གཏན་གྱི་ཉམས་ལེན་ཟེར་མཁན་དེ། དེ་ནི་གལ་ཆེ་ཤོས་ཅིག་ལ་ང་ཚོས་སྟོབས་ཟེར་མཁན་ཅིག་ཡོད་རེད། ད་ཕར་ཕྱིན་སྤྱིའི་ནང་ལ་སྟོབས། སྟོབས་ཀྱི་ཕར་ཕྱིན་ཟེར་མཁན་ཅིག་ད་སྤྱིར་བཏང་གི་སྟོབས་ཟེར་མཁན་དེ་ག་རེ་གསུང་གི་རེད་ཟེར་ན། མི་ཁ་ཤས་ཀྱིས་ཨོ་ད་ངས་ཐུབ་ཀྱི་མ་རེད། ང་ཡོང་གི་མ་རེད་ཟེར་ནས་མ་ཎི་བུང་ཆུང་གི་སྒྲུབ་པ་ཟེར་གི་རེད། དེ་ལ་ཨ་ནི་ཅིག་བག་ལ་ཞ་བསྡད་ཡ་ཅིག་ཁོ་ཚོས་ཐུབ་ཀྱི་རེད། ངས་ད་ཐུབ་ཀྱི་མ་རེད། ང་ད་རྦད་དེ་ཅིག་ཞེ་པོ་ཅིག་གི་དམན་པ་ཡིན་པའི་བཟོ་འདྲ་ཅིག་སོ་སོ་གིས་སོ་སོ་ལ་ཡ་བརྙས་བཅོས་བྱས་བསམ་བློ་བཏང་། ཨ་ནི་དེ་འདྲ་བྱེད་བསྡད་དུས་སེམས་ལ་ཡ་སྟོབས་འདྲ་བོ་ཁྱོན་ནས་ཡོང་གི་ཡོད་མ་རེད། རེད་བ། དེ་ཡིན་དུས་ཨོ་ངས་ཐུབ་ཡ་ལུས་ད་ལྟ་མི་གཞན་དག་གིས་ཐུབ་ཀྱི་འདུག་ང་ཡ་ཐུབ་བསམ་ནས་ཅིག་སེམས་ལ་ཡ་བསམ་བློ་ཨ་འདྲ་བཏང་པ་ཡིན་ན། དེ་ནི་སེམས་ལ་ཡང་ནུས་པ་ཡ་སྟོབས་རྒྱས་ཀྱི་ཡོད་རེད། གང་ཡིན་ཟེར་ན། མ་ཎི་བུང་ཆུང་གི་སྒྲུབ་པ་ཟེར་མཁན་དེ་ངས་གོང་དུ་ཞུས་པ་ནང་བཞིན་ཐུབ་ཀྱི་མ་རེད། ཡོང་གི་མ་རེད། མེད་བསམ་ནས་སོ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 ་མར་གཉའ་བཅག་བརྙས་བཅོས་བྱས་ནས་བསྡད་བསྡད་དུས་དེ་གི་ལྡོག་ཕྱོགས་དེ་ག་རེ་ཟེར་ན། ལུས་ཐུབ། མི་གཞན་དག་གིས་ཐུབ་ཀྱི་འདུག་ང་ཡི་ལུས་ཐུབ། ང་མ་ཐུབ་པ་ག་རེ་ཡོད་རེད་བསམ་ནས་ཡང་སེམས་ལ་ཡང་སྤོབས་པ་བྱེད་དགོས་རེད། རྡོག་རྡོག་བྱས་ན་དེ་ལ་ང་ཚོས་སྟོབས་ཟེར་དགོས་རེད། ཕ་རོལ་ཕྱིན་པ་སྤྱིའི་ནང་ནས་དེ་ཞེ་པོ་ཅིག་གི་འདི་ནི་ཕན་ཐོགས་ཡོད་རེད། ད་དཔེར་ན་ང་ཚོ་ནད་ཡམས་ཨ་འདྲ་གི་བཀའ་བློན་ཁྲིད་ནས་བསྡད་བསྡད་དུས། ནང་ལ་འཛུལ་དུས་ཨོ་ད་ང་ད་རྦད་དེ་བསྡད་ཐུབ་ས་མ་རེད། ང་ཞེ་པོ་ཅིག་བཀའ་བློན་ཁྲིད་གི་འདུག་བསམ་དུས། ཨ་ནི་བསམ་བློ་ཡག་པོ་བཏང་ན་ད་མི་འཛམ་བུ་གླིང་འདིའི་ཐོག་ལ་ཡང་མི་དུང་ཕྱུར་70་གི་སྐད་ཆ་བཤད་པ་རེད། དེའི་ནང་ནས་མི་ག་ཚོད་ཅིག་ནང་ལ་འཛུལ་བསྡད་ཡོད་རེད། མང་པོ་གི་ཚང་མ་གི་ཐུབ་ཀྱི་ཡོད་རེད། ཨ་ནི་ད་ང་མ་ཐུབ་པ་ག་རེ་རེད། ང་ནང་ལ་བསྡད་འདི་བྱས་ནས་ཅིག་སོ་སོ་ཨུ་ཚུགས་འདྲ་བརྒྱབ་ནས་བསྡད་པ་ཡིན་ན་དེ་མི་ཐུབ་པ་ག་རེ་ཡོད་རེད་བསམ་ནས་བསམ་བློ་ཨ་འདྲ་བཏང་། དེ་མིན་ན་ཡང་ཅིག་ད་ལས་ཀ་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གི་མི་གཞན་དག་གི་ཐུབ་ཀྱི་རེད། ང་འདི་མི་ཐུབ་པ་ག་རེ་རེད། ང་ཤུགས་རྒྱག་ནས་བྱེད་ཀྱི་ཡིན་བསམ་ནས་ཡ་བསམ་བློ་ལ་ཡ་ཅིག་སོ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 ་ལ་ཡ་སྤོབས་པ་འདྲ་བོ་བྱས་ནས་དེ་འདྲ་བྱེད་དགོས་པ་དེ་གལ་ཆེན་པོ་རེད། ལྷག་པར་དུ་ཡིན་ན་ང་ཚོ་དེ་ནི་དུད་འགྲོ་ལས་ལྷག་པ་ཅིག་ང་ཚོ་འགྲོ་བ་མི་གཅིག་གི་སྐྱེ་བ་བླངས། བསམ་བློ་བཏང་ཤེས་མཁན། མིག་གིས་ལྟ་ཐུབ་མཁན། ཨམ་ཅོག་གིས་ཉན་ཐུབ་མཁན། སྐད་ཆ་བཤད་ཐུབ་མཁན། དེ་འདྲ་གི་འགྲོ་བ་མི་གཅིག་གི་སྐྱེ་བ་བླངས་དུས་སོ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 ་ལ་ཡ་སྤོབས་པ་བྱས་ནས་རེད། ད་ངས་མི་ལུས་རིན་པོ་ཆེ་འདི་འདྲའི་ཡག་པོ་ཅིག་ཐོབ་བསྡད་དུས་ངས་ལུས་ཐུབ་བསམ་པ་བྱས་ནས་ཡང་སྟོབས་འདྲ་བོ་བྱེད་དགོས་ཏེ། བསམ་བློ་ལ་ཡང་ཅིག་སྤོབས་པ་བྱས་པ་ཡིན་ན་དེ་ལ་ཕ་རོལ་ཕྱིན་པ་སྤྱིའི་ནང་གི་སྟོབས་ལབ་དགོས་རེད། སྟོབས། དེ་འདྲ་ཅིག་ད་དེ་ང་ཚོ་གི་ཉི་མ་རེ་རེ་བཞིན་དུ་ནི་དེ་ནི་མི་ཚེ་ནང་ལ་ཡང་ཞེ་པོ་ཅིག་གི་གལ་ཆེན་པོ་འདུག་དེ་སྟོབས་ཟེར་མཁན་དེ། ལས་ཀ་ག་རེ་བྱས་པ་ཡིན་ན་རེད་བ། བྱ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ན་ལུས་ཐུབ། ལུས་ཡིན། ངས་ཐུབ། ཤུགས་རྒྱག་དགོས་དྲན་པ་དེ་གིས་བསམ་བློ་ལ་ཡང་ཞེ་པོ་ཅིག་ཕན་ཐོགས་པ་རེད་ཞུ་ཡ་ཡིན། དེ་ནས་དེ་འདྲ་ད་ཕལ་ཆེར་འདི་ཕར་ཕྱིན་བཅུ་ཚང་མ་དང་གཅིག་པོ་རེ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 ་བྱས་ནས་ཞུ་ཐུབ་པ་ཡིན་ན་ད་བརྙན་ཐུང་ཏོག་ཙམ་རིང་འགྲོ་དགོས་ས་རེད། རིང་འགྲོ་དགོས་རེད། ཡིན་ན་ངས་རིམ་པ་བྱས་ནས་འགྲེལ་བཤད་རྒྱག་ཡ་གི་ཡ་ཐབས་ཤེས་འདྲ་བོ་གཏང་གི་ཡིན་ཟེར་ཞུ་ཡ་ཡིན། ད་གལ་ཏེ་ཕན་ཐོགས་འདྲ་དེ་འདྲ་བྱུང་བ་ཡིན་ན། ད་ངས་མཐའ་མ་དེ་ན་ག་རེ་ཞུ་འདོད་དྲན་སོང་ན་སྨོན་ལམ་ལབ་ཡ་དེ་གཅིག་ཞུ་འདོད་དྲན་སོང་། ད་ཕ་རོལ་ཕྱིན་པ་སྤྱིའི་ནང་སྨོན་ལམ་དེ་རེད་བ། སྨོན་ལམ་དེ། ད་སྨོན་ལམ་རྒྱག་སྟངས་ལ་སྤྱིར་བཏང་མང་པོ་ཡོང་གི་ཡོད་རེད། སྤྱིར་བཏང་སྨོན་ལམ་བརྒྱབ་པ་ཙམ་གཅིག་གི་ཐོག་ནས་ང་ཚོ་འགྲུབ་འགྲོ་ཡ་ཡོང་གི་ཡོད་མ་རེད། གང་ཡིན་ཟེར་ན་ཨ་ནི་སྨོན་ལམ་དེ་དང་མཉམ་དུ་ལས་ལ་ཞུགས་དགོས་སྒྲུབ་དགོས་ཀྱི་རེད་མ་གཏོགས་ཅིག་གིས་སྨོན་ལམ་བརྒྱབ་ཨ་ནི་ལས་ལ་མ་ཞུགས་པ་ན་བྱ་བ་འགྲུབ་ཡ་གཅིག་ཡོད་མ་རེད། ད་སངས་རྒྱས་ཀྱི་ཐོབ་དགོས་ཀྱི་ན་དེ་ཡང་སྒྲུབ་ཐུབ་ཀྱི་མ་རེད་ལ། སྤྱིར་བཏང་གི་ཨ་ནི་ག་ཟེར་གི་ད་འཇིག་རྟེན་གྱི་བྱ་བ་ཅིག་སྒྲུབ་དགོས་ན་སྨོན་ལམ་ཙམ་བརྒྱབ་ཨ་ནི་བཞག་ནས་སོ་སོ་བསྡད་བཞག་ན་དེ་འགྲུབ་ཡ་ཡོད་མ་རེད་བ། རེད་བ། ད་དེ་ཡིན་དུས་སྨོན་ལམ་ཟེར་མཁན་དེ་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་ད་ཤོག་བསམ་པ་དེ་རང་ང་ཚོས་སངས་རྒྱས་པར་ཤོག་སྡུག་བསྔལ་བྲལ་བར་ཤོག་ཨ་ ཨ་ནི་ག་ཟེར་ག་ཡོང་བར་ཤོག་ཟེར། མཐུན་ཕྱོགས་ཀྱི་ཆ་ལ་ཡང་སྨོན་ལམ། སྨོན་ལམ་ཟེར་ན་དེ་འདྲ་ཟེར་བ་རེད། དེ་ཡིན་དུས་དེ་ལ་ཡང་ཁོ་རང་ལ་ཁོ་རང་གི་ཅིག་ནུས་པ་ཅིག་ཏན་ཏན་གྱི་ཡོང་དགོས་རེད་དེ། སྨོན་ལམ་བརྒྱབ་པ་ཙམ་གྱིས་མ་ཡིན་པ་དེ་དང་མཉམ་དུ་ཡང་ལུས་ལ་བྱེད་དགོས་དེ་ཞེ་དྲག་གི་དེ་ནི་གལ་ཆེན་པོ་ཆགས་དགོས་རེད་ད། བརྙན་ཐུང་དེ་རིང་རུ་མི་འགྲོ་བ་དང་རྙོག་རུ་མི་འགྲོ་བའི་ཆེད་དུ་ཨ་ནི་ངས་ཕར་ཕྱིན་10་གི་ནང་ནས་དེ་ནི་བཟོད་པ་དང་བསམ་གཏན་དང་སྟོབས་དང་སྨོན་ལམ་དེ་བཞི་དེ་དམིགས་བསལ་གྱིས་ངས་ཚུར་ལེན་ནས་དེ་འགྲེལ་བཤད་བསྡུས་བསྡུས་སུ་བསྡུས་བསྡུས་སུ་འདི་བརྒྱབ་པ་ཡིན། གང་ཡིན་ཟེར་ན་དེ་ཚོ་ཚང་མ་ཐམས་ཅད་པོ་སེམས་ཀྱི་ནུས་པ་ཡར་སྤར་བྱེད་དང་སེམས་ཀྱི་གང་ལྟར་ཅིག་ཉི་མ་རེ་རེ་གི་ང་རང་ཚོ་གི་མི་ཚེ་ནང་ལ་ཡང་དགོས་ཡ་ཅིག་ལྷག་པར་དུ་དེ་ནི་ང་ཚོ་ནད་ཡམས་ཀྱི་སྐབས་སུ་ཡང་སེམས་ལ་དཀའ་ངལ་ཤུགས་ཆེན་པོ་ཅིག་རང་བཞིན་གྱིས་ཡོང་བསྡད་པའི་སྐབས་སུ། དེ་ནི་དེ་ཚོ་ཚུར་བསམ་ཐུབ་པ་ཡིན་ན་སོ་སོ་གི་སེམས་ནང་ལ་ར་ངས་ཅི་ཐུབ་བསམ་པ་དང་ཨ་ནི་གཞན་དག་གི་ཅིག་བསམ་ཚུལ་ཡོད་བསྡད་པ་དང་གཞན་དག་གི་སོ་སོ་དང་མ་འདྲ་བའི་བསམ་ཚུལ་ཡོད་བསྡད་པ་དེ་ཚོ་ལ་ཡང་གུས་ཞབས་དང་ངོས་ལེན་གདོང་ལེན་བྱེད་ཐུབ་པ་དང་། དེ་ནི་ག་རེ་ཟེར་དགོས་རེད། སེམས་དེ་ཡར་འབོར་འདྲ་ཅིག་བླུགས་ནས་སེམས་དེ་མར་ཅིག་ནུས་པ་འདྲ་ཅིག་ཉམས་ཡོང་པའི་སྐབས་སུ་ཡར་ཤུགས་འདྲ་བོ་སྐྱེས་ནས་ར། ཕྱོགས་གཅིག་ཏུ་ཚུར་བཙུམ་ནས་ནི་དམིགས་པ་གཅིག་གི་ཐོག་ལ་ཚུར་བཙུམ། དེ་གིས་ཡང་སེམས་ལ་ཡང་ནུས་པ་སྤར་ཡ་དང་དེ་ནི་ངས་ཐུབ་གི་མ་རེད་ཅིག་ཡོང་གི་མ་རེད་དམིགས་ཡོང་གི་མ་རེད་བསམ་པ་དེ་ལས་ལྡོག་སྟེ་ལོས་ཐུབ་ལོས་ཡིན། ན་ཚ་འདི་འདྲ་ཞིག་ཡོང་གི་རེད། དེ་ལ་ངས་གདོང་ལེན་བྱེད་ཐུབ་ཀྱི་ཡོད། ང་ནང་ལ་བསྡད་ནས་ལོག་ཌའུན་ཉི་མ་100་ཐམ་པ་བྱེད་བྱས་ན་ང་ནང་ལ་བསྡད་ནས་དེ་ནས་ཅིག་དེ་ལ་ཡང་གདོང་ལེན་ལོས་བྱེད་བསམ་པ་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རེད་མ་གཏོགས་ང་གཅིག་པུ་གི་སྡུག་བསྔལ་མ་རེད་བ་བསམ་ནས་བསམ་བློ་དེ་འདྲ་བཏང་པ་ཡིན་ན་ཕན་གྱི་ཡོད་རེད། དེ་རེད། དེ་ནས་མཐའ་མ་དེ་ན་སྨོན་ལམ་ཞུས་པ་རེད། སྨོན་ལམ་དེ་ལ་ཡང་སྨོན་ལམ་ཁོ་རང་ལ་ནུས་པ་ཅིག་ཏན་ཏན་གྱི་ཡོང་གི་ཡོད་ས་རེད། དེ་འདི་དུས། ནད་ཡམས་དེ་ཞི་བ་གི་ཨ་ནི་ནད་ཡམས་དེ་ཞི་ཡ་དང་ཨ་ནི་ནད་ཀྱིས་གདུང་བ་གི་མནར་བསྡད་མཁན་གྱི་ད་ཅིག་སྐྱེ་བོ་ཕོ་མོ་ཉེས་མེད་ཀྱི་སེམས་ཅན་དེ་འདྲ་མང་པོ་ཞིག་ཡོད་བསྡད་པ་དེ་ཚོ་ཚང་མ་ནད་དེ་ལས་མྱུར་དུ་ཐར་བར་ཤོག་ཟེར་ནས་ཨ་ནི་སྨོན་ལམ་བརྒྱབ་པ་ཡིན་ན་སྨོན་ལམ་བརྒྱབ་པའི་གི་འབྲས་བུ་བཟང་པོ་དེ་ད་སོ་སོ་ལ་ཡང་ཡོང་བསྡད་པ་ཅིག་ཆགས་ཀྱི་ཡོད་རེད། སོ་སོ་ལ་དེ་འབྲས་བུ་འགྲོ་ས་གི་ཡོད་མ། སོ་སོ་སྨོན་ལམ་བརྒྱབ་རེད་དུས་དེའི་འབྲས་བུ་སོ་སོ་ལ་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་རེད། ད་དེ་སྤྱིར་བཏང་གི་ངའི་དེ་རིང་བརྙན་ཐུང་དང་པོ་དེ་ཡིན། དེ་མདོར་བསྡུས་ཅིག་ཨ་ནི་ཕ་རོལ་ཕྱིན་པ་10འི་ནང་ནས་དེ་ནི་སྡེ་ཚན་བཞི་ལྔ་ཅིག་ངས་ཚུར་ལེན་ནས་ཞུས་པ་ཡིན། ད་དེ་དང་དེ་ནང་བཞིན་ང་རང་ཚོ་ལ་ཡ་སེམས་ཀྱི་བཟོ་བཅོས་བྱེད་ཡ་གི་ཉམས་ལེན་རིགས་མི་འདྲ་མང་པོ་ཞེ་ཅིག་ཡོད་པ་དེ་དེ་ཚོ་ཕན་ཐོགས་བྱུང་བ་ཡིན་ན་ཨ་ནི་ངས་བརྙན་ཐུང་མུ་མཐུད་དུ་བཟོས་ནས་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་གི་ཡིན། ཨ་ནི་བརྙན་ཐུང་དུ་གཟིགས་མཁན་གྱི་གཟིགས་མོ་བ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་ཡོང་བའི་དེ་ནི་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།